བུ་ཚོ་ཤི་མ་ཤི། ད་ང་བུ་རབས་ཡ། ད་དེ་ལ་བུ་རབས་ད་ལྟ་བའི་གི་ངན་ལན་ཅིག་རྒྱུ་བཅུག་གི། བུ་རབས་སྔ་མའི་གི་སྟེང་དུ་བུ་ཚོ་ཤི་མ་ཤི་ཡི་ནུས་པ་དེ་ཆོས་ཅན། ཁྱོད་བུ་རབས་ད་ལྟ་བའི་ངན་ལན་ཅིག་རྒྱུ། ཤི་མ་ཤི། ག་རེ་ག་རེ་ཆོས་ཅན། བུ་རབས་ཀྱི་ལྟོས་ཨ། ཁ་ནང་བུ་རམ་གང་པོའི་སྟེང་དུ། ཨོ་ཡ། དེ་ལ་བུ་རབས་སྔ་མའི་བུ་ཚོ་ཤི་མ་ཤི་ཡི་ནུས་པ་དེ་ཆོས་ཅན། བུ་རབས་སྔ་མ་ཟིག་དང་བུ་རབས་སྔ་མ་གི་བུ་ཚོ་ཤི་ཡི་ནུས་པ་དེ་ཤི་མ་ཤི་ཡི་ནུས་པ་དེ་ཆོས་ཅན། ཁྱོད་བུ་རབས་ད་ལྟ་བའི་གི་ངན་ལན་ཅིག་རྒྱུ། ཤི་མ་ཤི། རྟགས་མ་གྲུབ་ཅེས། ངན་ལན་ཅིག་རྒྱུ་མ་ཡིན་ན། ཡ་བུ་རབས་ད་ལྟ་བ་ཆོས་ཅན། ཁྱོད་ཀྱི་ངན་ལན་ཅིག་རྒྱུ་དེ་ལ། བུ་རབས་སྔ་མ་དེ་ཡ་ཅིག་མི་ཡིན། ཅི་ཤར་ཅེས། བུ་རབས་སྔ་མ་དེ་ག་རེ་ཟེར་ངན་ལན་ཅིག་རྒྱུ་འགྲོ་སྟངས་དེ་བུ་རབས་སྔ་མའི་གི་ནུས་པ་ཆ་ཚང་དེ། ཨོ་རྒན་ལགས། བུ་རབས་ད་ལྟ་བུ་རབས་ད་ལྟ་ཡི་ངོ་བོ་ལ་གོང་འཕོ། མི་ཡིན། འདི་དང་ནུས་པ་ཆ་ཚང་མ་རེད། ཁོ་རང་ངོ་བོ་ཆ་ཚང་འགྲོ་ཡི་ཤི། ཨོ་ཁོ་རང་ངོ་བོ་ཆ་ཚང་འགྲོ་དུས་ཁོ་རང་གི་ནུས་པ་ཆ་ཚང་འགྲོ། རྟགས་མ་གྲུབ། འགྱུར་བ་ཡིན་པ་དང་ཁོ་རང་གི་ནུས་པ་འགྱུར་བ་ཐལ། ཁོ་རང་གི་ནུས་པ་ཡིན་ཞིང་། གོ་ག་ཁོ་རང་གི་ནུས་པ་ཡིན་ཞིང་། བུ་རབས་ད་ལྟ་བའི་གི་བུ་རབས་ད་ལྟ་བའི་གི་ངོ་བོ་ལ་གོང་མ་འཕོས་པའི་ནུས་པ་ཟིག་མེད་པ་ཞིག་རྟགས་མ་གྲུབ་ཅེས། རྟགས་མ་གྲུབ་ཅེས། དཔེར་ན་ཁ་ན་བུ་རམ་གི་བུ་རམ་སྒོ་གི་རྔ་མ་འདྲ་བཞག་ན། དཔེ་བཞག་ན་མ་རེད། དོན་ངོ་འཕྲོད་གི་མ་རེད། དཔེ་ཟེར་ཡ་དེ་དོན་ངོ་འཕྲོད་བཞག་དེ་རེད། ལགས་སོ་ལགས་སོ། དཔེར་ན་ཁ་ན་བུ་རམ་གང་ཡིན་དོན། བུ་རམ་སྔ་མ་གི་བུ་རམ་སྒར་གི་འདི་འདྲའི་འདྲ་བོ་ཅིག་ཡོད་ན། དང་པོ་ཡོད་ར། དེ་རྫས་ཆ་ཐམས་ཅད་བུམ་འཛིན་མིག་ཤེས་སྐད་ཅིག་གཉིས་པའི་ངོ་བོར་སོང་ཚར་བ་ཡིན་པའི་ཕྱིར། ཨོ་ཡ། ཨོ་ཡ། ད་ཁ་ན་བུ་རམ་གང་པོའི་སྟེང་དུ་བུ་རབས་སྔ་མའི་བུ་ཚོ་ཤི་མ་ཤི་བའི་ནུས་པ། ཁ་ན་བུ་རམ་ཡ། ད་དེ་ལ་བུ་རབས་ད་